ལྷག་དཀར་བཟང་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་5་པའི་ཚེས་པ་30་ནས་བོད་ཟླ་6་པའི་ཚེས་པ་6་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད་པ་དང་བོད་ཚེས་2་དང་3་5་བཅས་ལ་ཚེས་ཆ་བཟང་བ་འདུག་དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་6་པའི་ཚེས་པ་2་དང་སྤྱི་ཟླ་7་པའི་ཚེས་30་རེས་གཟའ་སྤེན་པའི་སྔ་དྲོ་ཆུ་ཚོད་7་དང་སྐར་མ་24་ནས་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། འདི་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་གཏོང་བ། ཁྱིམ་སྤོའམ་ཡང་ན་ཁྱིམ་གསར་འཛིན་པ། ཁང་པ་བརྩིགས་པ། མིང་དང་རྒྱན་འདོགས་པ། གཡང་འགུགས་དང་ནོར་ཕྱུགས་ལེན་པ། བག་མ་གཏོང་ལེན་ལ་སོགས་པའི་དགའ་སྟོན་གྱི་བྱ་བཞག་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་གླང་ལ་བཟང་བ་ཡོད། འོན་ཀྱང་ཕག་དང་བྱི་བ་གཉིས་ཀྱི་གཤེད་གཟའ་ཡིན་པས་ཚེས་ཆ་བཟང་བ་འདུག་ཀྱང་གལ་ཆེའི་ལས་དོན་གནང་མི་རུང་། བོད་ཚེས་2་ནི་ཚོང་གི་གནམ་སྒོ་ཡིན་པས་ཉིན་འདིར་ཚོང་ཁང་གསར་པ་སྒོ་ཕྱེ་རྒྱུ་དང་དེ་བཞིན་ཚོང་ལས་ཀྱི་རིགས་གསར་འཛུགས་མི་རུང་བའི་འཛེམ་པ་གནང་དགོས། འདི་ཉིན་ཆུ་ཚགས་ཡང་འཁེལ་འདུག་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་འཛག་པའི་ཆུ་ཚགས་ཀྱི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཚེས་3་དང་ཕྱི་ཚེས་31་རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་9་དང་སྐར་མ་24་ནས་ཚེས་ཆ་བཟང་། ཉིན་འདིར་འབྱུང་འཕྲོད་མེ་གཉིས་ནང་འཕྲད་འཕེལ་འགྱུར་སྦྱོར། འཕེལ་འགྱུར་སྦྱོར་བའི་ཟས་གོས་ལྔའི་ཞེས་པའི་འདིའི་ཉིན་ཚོང་ལས་གསར་འཛུགས་དང་སྦྱིན་གཏོང་དང་ནོར་ལྷ་མཆོད་ན་བཟང་བ་འདུག་དེ་བཞིན་གྱི་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བྱ་བ། དཔོན་པོ་བསྐོ་བཞག་གནང་བ། ལྷ་གསོལ་གཏོང་བ། ཕོ་བྲང་བཞེངས་པའམ་མཁར་དང་འབྲེལ་བའི་ལས་རིགས། སྦྱིན་སྲེག་དང་སྨན་སྦྱོར་བྱས་པ། རབ་ཏུ་བྱུང་བ། ཆང་ས་དང་བག་མ་གཏོང་ལེན་བཅས་ལ་བཟང་། ཁྱད་པར་དུ་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡོད། ཉིན་འདིར་ཚེས་གོང་ན་བསྲེག་སྦྱོར་ཡང་ཤར་ཡོད་པས་ནད་པ་གཏར་སྲེག་བྱ་མི་ཉན། གཞན་ཡང་འཛེམ་བྱ་གཙོ་བོ་ནི་ཕྲུ་གུའི་སྐྱེས་སྐར་གཏོང་ཡ་དང་བྱིས་པ་ཐོག་མ་ཁྱིམ་ནས་སྒོ་ཐོན་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཚེས་5་དང་ཕྱི་ཚེས་2་རེས་གཟའ་མིག་དམར་ཉིན་ཚེས་ཆ་བཟང་བས་ཉིན་འདིར་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་རླུང་རྟ་དར་ལྕོག་བཙུགས་པ་དང་རིམ་གྲོ་ལྷ་གསོལ་བྱ་བ། མེ་བཙའ་རྒྱག་པ། མདོས་ཟོར་འཕེན་པ། དམག་དཔོན་བསྐོ་བཞག་གནང་བ། བུ་ལོན་སྙེག་པ། ཁྲིམས་ལ་ཞུ་གཏུག་བྱེད་པ། ཁྱིམ་སྤོའམ་ཡང་ན་ཁྱིམ་གསར་འཛིན་པ། ཚོང་དང་འབྲེལ་བའི་ལས་རིགས་བཅས་འགོ་བརྩམས་ན་བཟང་བ་འདུག་ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་བྱི་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་བོད་ཚེས་5་ནི་གཉེན་གྱི་གནམ་སྒོ་ཡིན་པས་གཉེན་སྒྲིག་བག་མ་གཏོང་ལེན་དང་གཉེན་ཚན་ལ་སྟོན་མོ་བྱེད་མི་རུང་། བོད་ཚེས་30་ཉིན་གྱི་ཐོ་རེངས་ཆུ་ཚོད་4་དང་སྐར་མ་12་ནས་ཉི་མ་སྐར་འདྲེས་ཁྱིམ་དུ་འབྱོར། བོད་ཟླ་6་པའི་ཚེས་པ་4་དང་སྤྱི་ཟླ་8་པའི་ཚེས་1་རེས་གཟའ་ཟླ་བའི་ཉིན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་བཀའ་དང་པོ་བདེན་བཞི་ཡི་ཆོས་ཀྱི་འཁོར་ལོ་བསྐོར་གནང་མཛད་པའི་དུས་ཆེན་ཁྱད་པར་ཅན་ཞིག་འཁེལ་གྱི་ཡོད་པས་རྣམ་དཀར་དགེ་བའི་ལས་ལ་འབད་ན་དགེ་འགྱུར་ཆེ་བ་འདུག་བདུན་ཕྲག་འདི་ནང་བུམ་སྟོང་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེའི་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།